རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་གཞུང་གི་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་དོན་བྱས་ན། ད་ལྟའི་ཤིན་ཅང་ཡུ་གུར་མི་རིགས་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་དང་། ཤིན་ཅང་ནང་གི་ཅན་ཧྲི་པིང་ཐོན་ཟེར་བ་དམག་དོན་ལས་ཁུངས་ཀྱི་དྲུང་ཆེ་ཝང་ཅུན་ཀྲེང་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱ་རྒྱུ་དང་། དེ་ཡང་ད་ལྟའི་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཝུའུ་དབྱིང་ཇེ་ནས་བསྐྱར་དུ་དྲུང་ཆེའི་ལས་གནས་འཛིན་གྱི་མེད་པས། དེའི་ཚབ་ཏུ་བསྐོ་གཞག་བྱེད་རྒྱུ་ཡིན་ལུགས་སོགས་གནས་ཚུལ་སྤེལ་འདུག། གནས་ཚུལ་སྤེལ་དོན་དེའི་ནང་དུ། ཝང་ཅུན་ཀྲེང་ནི་1963གྱི་ལོར་ཧྲན་ཏུང་གི་ནང་དུ་སྐྱེས་པའི་ལོ་ན་58ཅན་གྱི་རྒྱ་རིགས་ཤིག་ཡིན་པ་དང་། 2019ལོ་ནས་ད་བར་དུ་ཤིན་ཅང་ཡུ་གུར་མི་རིགས་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་དང་། ཤིན་ཅང་གི་ཅན་ཧྲི་པིང་ཐོན་ཟེར་བའམ། ཐོན་སྐྱེད་འཛུགས་སྐྲུན་དམག་དོན་ལས་ཁུངས་ཟེར་བ་དེའི་དམར་ཤོག་ཚོགས་པའི་དྲུང་ཆེ་ཡིན་པ་སོགས་གནས་ཚུལ་སྤེལ་འདུག། ཤིན་ཅང་ནང་གི་འཛུགས་སྐྲུན་ཐོན་སྐྱེད་དམག་དོན་ལས་ཁུངས་ཟེར་བ་དེ་ནི། ཤིན་ཅང་ནང་ཡུ་གུར་མི་རིགས་ས་ཡ་1ལྷག་ཙམ་ཞིག་བཀག་ཉར་གྱིས་བཙན་དབང་གིས་ངལ་རྩོལ་དགོས་པའི་གནས་ཚུལ་དང་འབྲེལ་བ་ཚབས་ཆེ་ཡོད་པ་ཞིག་ཡིན་སྟབས། ད་ལོའི་སྤྱི་ཟླ་3པའི་ནང་དུ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནས་དཔལ་འབྱོར་ཉེས་ཆད་འགེལ་བའི་ཤིན་ཅང་གི་མཐོ་རིམ་གཞུང་འཛིན་མི་སྣ་བཞིའི་ནང་ནས་གཅིག་ནི་ཝང་ཅུན་ཀྲེང་ཡིན་པ་དང་། ཡང་ད་ལོའི་སྤྱི་ཟླ་3པའི་ནང་དུ་ཨ་མི་རི་ཀའི་གཞུང་གི་ནོར་སྲིད་ལས་ཁུངས་ནས་ཤིན་ཅང་ནང་དུ་ཡུ་གུར་བ་ཚོའི་ཐོག་ལ་བཙན་དབང་གིས་ངལ་རྩོལ་དགོས་པ་དང་། འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་བཏང་མཁན་འགོ་ཁྲིད་ཁག་ཅིག་མིང་འདོན་གྱིས་དཔལ་འབྱོར་ཉེས་ཆད་འགེལ་བའི་ནང་དུ་གཙོ་བོ་གཅིག་ཝང་ཅུན་ཀྲེང་ཡིན་པ་དང་། དེ་བཞིན་དབྱིན་ཡུལ་དང་ཁ་ན་ཌ་སོགས་ནས་ཀྱང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་མཁན་དཔོན་རིགས་དེ་དག་ལ་ཉེས་ཆད་འགེལ་ཡོད་པ་རེད།